རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྤྱི་ཚོགས་རིག་པའི་འབུམ་རམས་པ་རྒྱ་ལོ་ལགས་ཀྱིས་གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པ་བསྟན་པའི་དབང་ཕྱུག་མཆོག་གི་མཛད་རྣམ་སྲིད་པ་འགུལ་བའི་ཆོས་ཕྲེང་ཞེས་པ་ཞིག་བརྩམས་ནས། རྡ་རམ་ས་ལ་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་དང་འགྲེམས་སྤེལ་གནང་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། འབུམ་རམས་པ་རྒྱ་ལོ་ལགས་དང་མཉམ་དུ་གུང་ཐང་རིན་པོ་ཆེ་བསྟན་པའི་དབང་ཕྱུག་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་དེ་རིང་རྒྱ་ལོ་ལགས་ང་ཚོ་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ། གོང་དུ་ཀྱང་འདི་ཨ་ལགས་ཚང་གི་མཛད་རྣམ་གྱི་སྐོར་ལ་བགྲོ་གླེང་གནང་རྒྱུ་གི་གོ་སྐབས་བཟང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ད་རྒྱ་ལོ་ལགས་ཀྱིས་ད་གི་རྗེ་གུང་ཐང་རིན་པོ་ཆེ་གི་མཛད་རྣམ་སྲིད་པ་འགུལ་བའི་ཆོས་ཕྲེང་ཞེས་པའི་དེབ་དེ་འདི་རེད། ཨ་ནི་རྒྱ་ལོ་ལགས། ད་ཁྱེད་རང་གིས་གུང་ཐང་རིན་པོ་ཆེ་གི་སྐོར་ལ་མཛད་རྣམ་གྱི་དེབ་ཅིག་བྲིས་ནས་དཔེ་མཛོད་ཁང་གིས་འགྲེམས་སྤེལ་བྱས་ནས། ཨ་ནི་དེ་བྱས་ཡོད་རེད། རྩ་བའི་ཆ་ནས་ང་ཚོ་གཟིགས་མཁན་རྣམས་ལ་གུང་ཐང་རིན་པོ་ཆེ་གི་སྐོར་ཁྱོན་ཡོངས་ནས་ངོ་སྤྲོད་མདོར་བསྡུས་ཤིག་ཞུ་ར། ཡ་ཡ། ད་འདི་ཁོ་འཁྲུངས་རྒྱུ་མདོ་སྨད་ཀྱི་གླིང་དཀར་སྟོད་ལ་ཁོ་རང་ཆེས་མཛོད་དགེ་བཞག་སྡོམ་ནས་འཁྲུངས་རེད། ད་ཁོ་འཁྲུངས་ཡོད་རྒྱུ་འཁྲུངས་དུས་སྐབས་ར། འཚར་ལོངས་བྱུང་དུས་སྐབས་མཛད་པ་གནང་དུས་དེ་སྐབས་བོད་མི་རིགས་འདི་མཚོན་ན་དེ་སྐབས་དམིགས་བསལ་ཅན་ཟིག་ཁེལ་བསྡད་ཤག་དེ་དང་པོ་ལོ་ཆུང་དུས་ཕ་ཡུལ་ནས་ལག་ཆགས། དགེ་རྒན་དེ་དམུ་དགེ་ཐུབ་བསྟན་རྒྱ་མཚོ་ཚང་ཡོངས་འཛིན་ན་བཞུགས་ནས། དེ་ནས་ཨ་མཆོག་མཚན་ཉིད་གོང་ནས་བཞུགས་ཏེ་རྗེས་ནས་བླ་བྲང་གདན་དྲངས། བླ་བྲང་ནས་ཚོགས་ཆེན་ཁྲི་པ་བཞུགས། དེ་ད་གསེར་ཁྲི་རྣམ་པ་བཞི་གི་ནང་གི་གཅིག་རེད་ཁོང་། ཨོ། ད་གཙོ་བོ་དེ་བླ་བྲང་དགོན་པ་གི་བླ་བྲང་དགོན་པའི་ནང་གི་གསེར་ཁྲི་རྣམ་པ་བཞི་ཡོད་རེད། གསེར་ཁྲི་རྣམ་པ་བཞི་བོའི་ནང་གི་གཅིག་རེད། དེ་བྱས་རྗེས་དེ་ནས་ད་ཁོང་བོད་ཀྱི་ལོ་རྒྱུས་དུས་སྐབས་ཀྱི་སྒང་ནས་གཉན་འཕྲང་ཅིག་ཡིན་གྱི་པོ་རྒྱུ་མཚན་ཆི་ཟེར། དང་པོ་རྒྱ་བོད་ར་མ་སླེབས་གོང་ཁོ་ཕ་ཡུལ་ནས་སྐུ་འཁྲུངས། ཨ་ནི་རྗེས་ནས་རྒྱ་བོད་ར་བཙན་འཛུལ་བྱས་བོད་ར་སླེབས། དེ་ནས་ཁོ་གནས་སྐབས་དེའི་ནང་དུ་ནས་དགོན་པའི་ནང་ནས་སློབ་གཉེར་མང་པོ་བྱས་རེད། ཨ་ནི་དེ་རྗེས་58སླེབས་རེད། 59ལོ་རེད། ད་ང་ཚོ་བཙན་བྱོལ་གཞིས་བྱེས་གཉིས་ཀ་ཆགས་དེ་གནས་སྟངས་དེ་ཆགས་ར། ད་དེ་དེ་འདྲ་ཞིག་གི་དུས་སྐབས། ད་རྗེས་ནས་རིག་གནས་གསར་བརྗེ་ཆེན་པོ། དེ་ནས་རྒྱ་ནག་ཡང་སོང་རྗེས་ནས་སྲིད་ཇུས་ཀྱི་སྒང་ནས་ལྷོད་ཡངས་བཏང་རྒྱུ་གི་དུས་སྐབས། དེའི་སྐབས་དེ་པཎ་ཆེན་རིན་པོ་ཆེ་གི་ཕྱག་གཡས་པ་ནང་བཞིན་མཛད་པ། དཔེ་གཞན་གྱིས་ཚབ་བྱེད་མི་ཐུབ་རྒྱུ་དེ་མོ་མང་པོ་གནང་ཡོད་རེད། རེད་རེད་རེད་རེད། ད་དེ་ཚོ་ཞིབ་ཚགས་པོ་ང་ག་ལེ་ག་ལེ་འགྲོ་དགོས། ད་གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པ་བསྟན་པའི་དབང་ཕྱུག་ན་རྩ་བའི་ཆ་ནས་ང་ཚོ་ད་མདོ་སྨད་ཀྱི་ཟེར་ན་རེད། བོད་ཁྱོན་ཡོངས་ནས་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་ཆེན་རེད་བ། རེད། ཨ་ནི་ཁོ་རང་ད་ཆུང་དུས་ཀྱི་ང་བླ་བྲང་རང་ནས་སློབ་གཉེར་བྱེད་ཡ་གི་བརྒྱུད་རིམ་མདོར་བསྡུས་ཅིག་ཤོད་དྲ། རེད། ད་བླ་བྲང་ནས་དེ་དུས་སློབ་གཉེར་གནང་ས་གལ་ཆེ་ཤོས་གཙོ་བོ་ཨ་མཆོག་མཚན་ཉིད་དགོན་ནས་རེད། ཨ་ལེ་ལེ། ཁོ་དེ་དུས་དགེ་རྒན་ཁོང་ཚང་ག་རེ་དམུ་དགེ་ཐུབ་བསྟན་རྒྱ་མཚོ་ཚང་རེད། དེ་ད་མཁས་པ་ཆེན་པོ་རྣམས་ན་འགྲོ་རེད། ད་ཁོང་གི་མི་ཚེ་སྐུ་ཚེ་གི་ནང་ནས་ངས་དེ་བཤད་གི་ཡོད། བླ་མ་གི་ནང་ནས་བསླབ་པ་སློབ་གཉེར་དེ་ཚད་ལྡན་དེ་གི་སྒང་ནས་འཚར་ལོངས་བྱུང་ཡོད་པ། ཨ་ནི་འདུལ་ཁྲིམས་གཙང་མ་དང་དབང་ལུང་མན་ངག་དང་བཅས་པ་དབང་རྒྱུན་ལུང་རྒྱུན་ཆ་ཚང་གཙང་མ་ཡོད་པ་ཁུངས་བཙུན་པ། དེ་འདྲ་ཞིག་ཡིན། དེ་ནས་བླ་བྲང་བཀྲ་ཤིས་འཁྱིལ་གདན་དྲངས། བླ་བྲང་གི་ཚོགས་ཆེན་ཁྲི་པ་བཞུགས། དེ་རེད། 55ལོ་ར་སྐྱབས་མགོན་རིན་པོ་ཆེ་དེ་བླ་བྲང་ཕེབས་དུས་ཁོང་དེ་དུས་ཁྲི་པ་ཡི་བཏང་ནི་རེད། ད་ག་རང་། སྐྱབས་མགོན་རིན་པོ་ཆེ་མར་པེ་ཅིན་ལ་ཕེབས་ནས་ཡར་ཡོང་ཁ་ལ་མོ་བླ་བྲང་ང་ཅིག་ཕེབས་ཡ་རེད་བ། རེད་རེད། དེ་དུས་གང་55ལོ་རེད་མོ། རེད་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་གནང་དགོས་ཀྱི་རེད། ཁོ་གཉིས་ཀྱི་མཇལ་འཕྲད་གནང་ནི་མི་ཚད་ཀྱི་ཁོ་གཉིས་ཀྱི་ཁ་བརྡ་མང་པོ་བྱུང་བཞིན་འདུག་གསུང་བཤད་མང་པོ་བཀའ་མོལ་མང་པོ་གནང་བཞིན་འདུག་དེ་བཀའ་མོལ་གྱི་ནང་ལོགས་ནས་ད་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་ཁོ་དེ་དུས་གཞོན་སྐྱེས་གུང་ཐང་རིན་པོ་ཆེ་ཁོང་ལ་གཞོན་སྐྱེས་ར། དེ་ཡིན་དུས་སྐུ་གཞོན་སྐྱེས་གཞོན་གཞོན་ཡིན་ཙང་ཁོང་གི་རྣམ་དཔྱོད་དང་ཡོན་ཏན་ལྷག་བསམ་དེ་ཕྱོགས་ཆ་ཚང་ནས་སྐྱབས་མགོན་རིན་པོ་ཆེ་གི་མི་ཚེ་ཡག་པོ་ཞིག་མཐོང་ཟེར། དེ་ནས་ཁོ་སྐྱབས་མགོན་རིན་པོ་ཆེ་ཡར་དབུས་གཙང་ལ་ཕེབས། དབུས་གཙང་ནས་ཕར་བཀའ་ཡིག་ཕེབས། དེ་ཉེ་ཙམ་དམིགས་བསལ་གྱི་བཏང་མངགས་ནས་དེ་ཁྱོད་ཁྲི་པ་གི་ལས་འགན་དེ་རྫོགས་ན། ཁྱོད་ཡ་ར་དབུས་གཙང་ང་ཕེབས་ཤོག་ང་གཉིས་ལས་ཀ་ཆེ་ར་མང་པོ་ཅིག་ཡོད་ས་རེད་ད་གསུངས་ས་རེད། ཨ་ལེ་ལགས་སོ། དེ་ནས་དབུས་གཙང་ང་ཕེབས་ཡོད་རེད། དབུས་གཙང་ཕེབས་མ་ཐུབ་པ་རེད། དེ་སྐབས་དེ་དབུས་གཙང་ཕེབས་མ་ཐུབ། ད་ཁོ་ང་ལོ་བཙོན་ཁང་ནང་བཟུང་བཏང་ཅིག་བཏང་ར། བྱས་ཙང་ད་ངའི་དྲི་བ་དེ་ཡིན། 58་དང་59་བར་རེད། ད་58་ར་ཟེར་59། དེ་ནས་79་ལོ་བར་དུ་བཙོན་ཁང་ནང་ནས་ལོ་21་ག་བསྡད་འདུག་བ། རེད་རེད། ཨ་ནི་ད་རྩ་བའི་ཆ་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་ནས་ད་བླ་ཆེན་དང་མི་ཆེན་མང་པོ་ཞིག་བཙོན་ཁང་ནང་སོང་ཡོད་རེད། ཨ་ནི་གུང་ཐང་རིན་པོ་ཆེ་བཙོན་ཁང་ནང་འགྲོ་དགོས་ཀྱི་བརྒྱུད་རིམ་དེ་ཚོ་ཅིག་ངོ་སྤྲོད་བྱེད་ཤེས་ན། བརྒྱུད་རིམ་དེ་ཅིག་ཁ་མཚར་ཅིག་རེད་ཤག་ཧོ་དེ་འདྲ། ཁོ་དེ་དུས་59་ལོ་དབྱར་ཐོག་དེ་ཨ་མཆོག་མཚན་ཉིད་དགོན་ནས་དབང་ཅིག་གནང་བ་ས་རེད། དབང་གནང་དེ་རིང་དེ་ཁོ་ཨ་མཆོག་མཚན་ཉིད་དགོན་ན་བཞུགས་འདུག་ཟེར། དེ་དགོང་ཚིགས་ཅིག་ག་ཁོ་སི་ཁྲོན་ཞིང་ཆེན་གི་དེ་ཀུང་ཨན་ཐིང་ར་སྤྱི་བདེ་ལས་ཁུངས་གི་དང་འཐབ་ཕྱོགས་གཅིག་གྱུར་གི་མྱི་ཟིག་ར། དེ་ང་ཨ་མཆོག་མཚན་ཉིད་དགོན་ཨ་མཆོག་གི་དེ་ས་གནས་གི་ལས་བྱེད་ཡོད་ས་རེད། ཡོང་ནས་དེ་ཁྱོད་ང་ཚོ་གྲོས་བསྡུར་ཅིག་ཡོད་ས་རེད། ཁྱོད་ཁྲིན་ཏུའུ་ཅིག་ཕེབས་དགོས་ཟེར། ཨ་ནི་ཁོ་ཁྲིད་ནས་ཁྲིན་ཏུའུ་ཁྲིད་ཡོད་ས་རེད། ཁྲིན་ཏུའུ་ཁྲིད་ནས་བདུན་ཕྲག་གཅིག་གི་ནང་ཟིག་གི་མགྲོན་ཁང་ཟིག་ནང་ནས་བཞག་སོང་ཟེར། ཨ་ནི་དེ་བདུན་ཕྲག་གཅིག་གི་རྗེས་ནས་མགྲོན་ཁང་དེ་བརྗེ་བོ་བརྒྱབ་སོང་ཟེར། མགྲོན་ཁང་བརྗེ་བོ་བརྒྱབ། ཨ་ནི་ཉི་མ་གསུམ་གི་ནང་ད་ཆ་ག་ལ་གོ་ར། ཉི་མ་གསུམ་གི་འཕྲོ་མ་རེད། ད་དགོང་དག་ཁོ་ད་མོ་ཊ་ནང་བུད་ཟེར། མོ་ཊ་ནང་མོ་ཊ་ཆུང་ཆུང་ཟིག་ཟེར། ད་ཁོ་ཁྲིད་སོང་ཟེར། རླངས་འཁོར་བཏང་ནས་ཆུ་ཚོད་1་དང་ཕྱེད་ཀ་དེ་མོ་ཟིག་འགྲོ་སོང་ཟེར། ཁྲིན་ཏུའུ་གི་ཕྱི་ལོགས། འགྲོ་ནས་དེ་སྐབས་དེ་ཁོས་དང་དུ་བསམ་དུ་ཟེར། ད་འདི་ཆེ་ང་ཅིག་སོ་སོང་ནོ་སྐྱིད་པོ་གཏོང་གི་ཡོད་ཟེར། ཅིག་ཁྲིད་གི་ཡོད་ས་རེད་དུ་བསམ་བཏང་ཟེར། བཙོན་ཁང་ནང་ཁྲིད་གི་ཡོད་པ་སོང་རྩ་བ་ཉིད་ནས་དྲན་མ་སོང་ཟེར། ལམ་ཁ་འགྱོ་གི་བར་དེ་དེ་བསམ་སོང་། ཨ་ནི་རི་གི་སྐེད་ཅིག་ག་སླེབས་མ་སླེབས་དུ་བ་ཟིག་ག་ཁོས་མཐོང་སོང་ཟེར། ལམ་རི་གི་སྐེད་ན་ལྕགས་སྒོ་ཆེན་པོ་ཡོད་རྒྱུ་དེ་མོ་གི་འཁྲིས་དུ་བ་སླེབས་སོང་ཟེར། ཨ་ནི་སྒོ་ཁ་དེ་ལ་མྱི་ཟིག་གིས་ད་ཁོས་མཐོང་མ་མྱོང་ཟེར། དེ་བཙོན་མ་གི་གོན་པ་ཡིན་ས། བཙོན་མ་ཟིག་གི་གོན་པ་ཟིག་ལག་བཟུང་བས་བསྡད་དེ་བཞག་ཟེར། སྒུག་བསྡད་བཞག་ཟེར། དེ་ནས་ཁོ་དེ་སླེབས་ནས་ཐོན་ཤོག་ཟེར། མོ་ཊ་ནང་ནས་ཕྱི་ལོགས་ཐོན་ཤོག་ཟེར། ཐོན་ནས་བཙོན་ཁང་སྒོ་ནང་གི་མི་དེས་ད་འདི་གོན་པ་འདི་བརྗེས་ཤོག་ཟེར། དེ་གསུངས་དེ་ཟེར་ཟེར། དེ་ཟེར་ན་ར་ཁོ་རང་གི་ཁོང་གི་ད་འགྲིག་མེད་ནོ་ཤེས་སོང་ཟེར། འགྲིག་མེད་ནོ་ཤེས་ཏེ་གཟན་ཁུབ་བརྗེས། དེ་ནས་ད་ཁོ་བཙོན་ཁང་བཙོན་མ་གི་གོན་པ་དེ་གོན། དེ་ནས་བཙོན་ཁང་ནང་བཅུག་དེ་ནས་ཉི་མ་ཞེ་པོ་བསྡད་མེད་ས་རེད། ཉི་མ་21་ན་ཙང་དེ་མོ་ཟིག་གི་འཕྲོ་གི་ཁོ་ཀན་སུའུ་གི་ལན་ཀྲུའུ་བསྐྱལ་བཏང་། ལན་ཀྲུའུ་ནས་ཉི་མ་ཆ་ཟིག་བཀག་དེ་ནས་ཕིན་ལང་བསྐྱལ་ནས་ཕིན་ལང་ནས་ད་ལོ་21་ཁོ་ད་དེ་རིགས་བསྡད་བཏང་ཟེར། བཞུགས་བཏང་། རེད། ད་རིན་པོ་ཆེ་ཅིག་སྐབས་དེ་ལ་ད་བླ་ཆེན་འདྲ་ཚང་མ་ཡིན་གྱི་རེད། ཅིག་ཁྲིམས་ཀྱི་སྒང་ནས་ཅིག་ཚད་ལྡན་གྱི་ཁྲིམས་བཤེར་དེ་འདྲའི་ག་གལ་ཆེ་ཡོད་མ་རེད་བ། ཆེ་ཆེ་ཡོད་མ་རེད། ད་ཡིན་ན་ཁོ་ཚོ་བཙོན་ཁང་ནང་ཕར་བསྐྱལ་ཚར་ནས་གི་ང་ཁྱོད་རང་གི་ཉེས་པ་འདི་རེད་ཟེར་དེ་འདྲའི་ཅང་བཤད་ཡོད་ན་མེད་ན། ཉེས་པ་གི་སྐོར་ཁོང་གིས་ང་གསལ་བོ་གསུངས་སོང་། 96་97་དུ་བ་གི་སྐབས་དེ། ང་དེ་རིང་ལན་ཀྲུའུ་ནང་ཆེན་ནང་བདུན་ཕྲག་གི་ཟླ་མཇུག་བཀའ་བསྟན་ནང་འགྲོ་གི་ཡོད་རེད། མཚམས་མཚམས་མ་མཇལ་བ་རེད་དེ་མེད་ན་ཁོང་གིས་ད་གསུང་གི་འདུག་ད་ཁོ་བཙོན་ཁང་ནང་མི་ཚེ་གི་ནང་ནས་ལོ་21་གི་དེ་རེད། ཁོ་བཙོན་ཁང་ནང་བསྡད་རྒྱུ་པོ་གི་རྒྱུ་མཚན་དེ་ཆི་ཟིག་ཡིན་ན། དེ་ཁོས་ཧ་གོ་ན་བསམ་ནས་དེ་ཁོས་ཅང་ཙེ་མིན་ནས་སྐབས་དེ་བཤད་ཡིན་ཟེར། ཅང་ཙེ་མིན་གིས་འགྲིག་གི་ཟེར་ཁོ། ད་བཙོན་ཁང་ནང་ལྷོད་ཚར་ནོ་གི་གཞུག་ནས། ཨོ་ཕྱི་ལོགས་སྐད་ཆ་དྲིས། 95་96་དེའི་སྐབས་ད་ཁོ་གཉིས་འབྲེལ་བ་ཡག་དུས་གི་དུས་སྐབས་རེད། དེ་ད། ཅང་ཙེ་མིན་གིས་འགྲིག་ཟེར། ཁོ་ཁྱོད་ཅང་ཤི་ཡ་ཅང་ཨེ་ཡོད། གཞན་པ་ཅང་སེམས་ཁུར་འདྲ་ཅིག་སེམས་ན་ཅིག་འདོད་པ་ནི་སྒྲུབ་དགོས་རྒྱུ་དེ་འདྲ་ཅང་ཡོད་ན་ཟེར། འགྲིག་ཟེར། གཞན་དག་ཅང་མེད། ཡིན་ན་ཁོ་སེམས་ནས་དེ་ཟེར་ཅིག་གསལ་བོ་ཆགས་མེད་རྒྱུ་དོན་དག་ཞིག་ཡོད། དེ་ང་ཅིག་རོགས་པ་དུ་བྱས་ནས་ཅིག་གསལ་བོ་ཆགས་དགོས་བཟོ་ག་ཟེར་ད་ཟེར། དེ་རེད། ག་དེ་གང་རེད། ད་འདི་རེད། ཁོ་བཙོན་ཁང་ནང་ལོ་21་གི་དེ་རེད། ད་ཁྲིམས་རྩོད་དང་ཅིག་ཁྲིམས་གི་ཅིག་ཁྲིམས་ཐག་བཅད་རྒྱུ་བརྒྱུད་རིམ་གཅིག་འགྲོ་ཡོད་མ་རེད། ད་དེ་གི་དེ་ང་ཅིག་ཁྲིམས་ཁང་ནང་འགྱོ་རྒྱུ་པོ་ནག་ཉེས་དེ་ག་རེ་ཡིན་ན། ངས་དེ་ཅིག་ཤེས་དགོས་གི་འདུག་ཟེར། དེ་དགོས་གི་ཡིག་ཆ་དེ་རག་གི་མི་འདུག་ཡིག་ཆ་དེ་དགོས་ན་དམིགས་བསལ་གི་ཆོག་མཆན་མ་རག་ན་ཡིག་ཚགས་ར་དེ་ནང་འགྲོ་ཐུབ་གི་མི་འདུག་ང་དེ་དམིགས་བསལ་གི་ཆོག་མཆན་རེ་དགོས་གི་འདུག་ཟེར། ཨ་ནི་ཁོ་གི་ཆོག་མཆན་དེ་རག་ག་རེད། ཨ་ལེ་ལགས་སོ། རག་ནས་ལོ་མང་པོ་རྩད་གཅོད་ཅིག་པེ་ཅིན་ནས་ཡིག་ཚགས་གི་ནང་བྱས་ཏེ་གཅིག་ག་མེད་གི་ཟེར། ལན་ཀྲུའུ་དེ་ཀན་སུའུ་ཞིང་ཆེན་ནས་ཡར་མར་བྱས་ཏེ་མེད་གི་ཟེར། ཡིན་ནའི་སི་ཁྲོན་ནང་འགྲོ་ནས་སི་ཁྲོན་གི་ཡིག་ཚགས་ནང་འགྲོ་ནས་སི་ཁྲོན་གི་དེའི་ནང་ད་རྙེད་སོང་ཟེར། ཡིག་ཤོག་གུ་གི་སྒང་ཡི་གེ་ཐུང་ཐུང་ཅིག་བྲིས་ཏེ་ཤོག་ཟེར། ཡི་གེ་ཆུང་ཆུང་ཆེ་ཟིག་མེད་གི་ཟེར་གི། ད་དེ་སྒོ་སྲུང་སི་ཁྲོན་省公安厅སྒོ་སྲུང་གི་ལག་ད་ཁ་པར་ལེན་དུས་སྐབས་དེ་ཟིན་བྲིས་ཡི་གེ་ད་ཚིག་ཁ་གཅིག་མ་ཞིག་བྲིས་མི་འདུག་ཟེར། ཟིན་བྲིས་བཏབ་ཏེ་ཤོག་ཁ་པར་གཏོང་ནོ་ཀྲུའུ་ཨེན་ལེ་རེད་ཟེར། འདི་བཟུང་ཤོག་ཟེར། བཟུང་ཤོག་འདི་བཟུང་ཤོག་བཙོན་ཁང་ནང་བསྡུས་ཤོག་ཟེར། དེ་ཚོ་ཡག་པོ་མི་འདུག་ཨོ་ཁོ་གཅིག་བྲིས་མེད་གི་ཟེར། ཐ་མ། ད་ཁོང་གི་ད་སོང་ད་ཁོ་སོང་ནས་རྒྱུ་མཚན་ཅི་གང་ཡང་མ་བསྒྲགས་ནས་ཁྲིམས་ཀྱི་བརྒྱུད་རིམ་གཅིག་མ་འགྲོ་བ་ནས་ད་བཙོན་ཁང་ནང་ལོ་20་ཙམ་ག་ལྷག་རེད། རེད། ད་ལྟ་གུང་ཐང་རིན་པོ་ཆེ་གཙོས་པའི་པཎ་ཆེན་རིན་པོ་ཆེ་ད་བོད་ཀྱི་བླ་ཆེན་དང་མི་ཆེན་མང་པོ་ཅིག་ག་དཀའ་ངལ་དེ་བྱུང་ཡོད་རེད་བ། རེད་མོ། ད་ངས་ཞིབ་ཚགས་པོ་ཡིན་ན་དུས་ཚོད་ཞེ་དྲག་མེད་གི། ད་རིན་པོ་ཆེ་མཉམ་དུ་ཅིག་བཀའ་མོལ་མང་པོ་ཞུས་པ་རེད། ད་བཙོན་ཁང་ནས་ལོ་20་ཙམ་བསྡད་དུས་གི་ན་ཅིག་དཀའ་ངལ་འདྲ་བོ་གཙོ་བོ་ག་རེ་འཕྲད་སོང་གསུང་གི་འདུག་དཀའ་ངལ་འཕྲད་དེ་བཙོན་ཁང་ནང་ཕིན་ལིང་འབྱོར་དུས་ཕིན་ལིང་གི་བཙོན་ཁང་ནང་འབྱོར་དུས་ད་ཁོ་རྒྱ་སྐད་ཚིག་གཅིག་ཤེས་གི་མ་རེད། རྒྱ་སྐད་ཚིག་གཅིག་མ་ཤེས་ཚོ། གོན་པ་བརྗེ་ཟེར་གྱི་ཁ་ན་ཁ་ལག་ཟོ་ཟེར་གྱི་ཁ་གཅིག་ཟེར་ན་གཅིག་མི་གོ་ཟེར། དེ་ཁོ་ཨང་ཀི་ཟིག་བཏགས་བཞག་ཡོད་རེད། ཨང་ཀི་སྒང་ནས་འབོད་གི་མིན་ན་མྱིང་གི་འབོད་གི་མ་རེད། དེ་བཙོན་མ་ཚང་མ་གི་འགྲོ་སྟངས་ར། དེ་ནས་ཁོ་དང་པོ་ནང་སོང་དུས་རིམ་གྱིས་སྐད་ཆ་ཟིག་ལབ། དེ་ནས་རིམ་གྱིས་ལོ་གཉིས་གསུམ་གི་འཕྲོ་ད་ཁོ་ལྷམ་ལས་ཀ་ཞིག་བཏང་ད་ཟེར། ལྷམ་བཟོ་བཅོས་རྒྱག་རྒྱུ་ར། ལྷམ་བཙེམ་རྒྱུ་གི་ལས་ཀ་དེ་འགོ་བ་བཞག་ནས་ཁོས་ལྷམ་བཙེམ་ནས་ཟེར། དེ་ནས་རྗེས་མ་རིམ་གྱིས་ཅིག་བཙོན་ཁང་ནང་ལྷོད་དེ། སྒྲིག་ལམ་ནང་རུ་ཁོའི་སྒང་བཀག་དམ་ནང་རུ་དེ་ལྷོད་དེ་ལྷོད་ནས་སྐབས་དེ་ཁོའི་བཙོན་གྲོགས་དེ་ལན་ཀྲུའུ་སློབ་གྲྭ་ཆེན་མོ་དེ་པོ་རོ་ཧྥེ་སར་ཅིག་རེད། ཁོའི་རོགས་པ་དེ་འདུག་རོགས་དེ། དེ་ནས་ཁོའི་ནང་ནས་རྒྱ་ཡིག་སྦྱངས་ས་རེད། རྒྱ་ཡིག་སྦྱངས། དེ་ནས་དེ་མར་ཁེ་སི་གི་ངེད་ཚོ་རྩོད་སྒྲུབ་སྨྲ་བ་གི་གཞུང་ལུགས། ཆབ་སྲིད་དཔལ་འབྱོར་རིག་པ། རྩོད་སྒྲུབ་རིག་པ་འདི་སྐོར་ལ་སློབ་སྦྱོང་ད་དཔེ་ཆ་ཀློག་ནས་སློབ་ཁྲིད་མང་པོ་བྱས། རྒྱ་གི་པོ་རོ་ཧྥེ་སར་དེ་གི་ཁོ་རོགས་པ་བྱས་རྒྱ་ཡིག་མང་བོ་སྦྱངས་བཞག་འདུག་བ། རེད་རེད་རེད། ད་བཙོན་ཁང་ནས་ལོ་21་ག་དཀའ་ངལ་འདྲ་མི་འདྲ་ཅིག་མྱངས་ཡོད་པ་རེད། ད་དེ་ནང་ནས་ཁྱེད་རང་བཤད་ན་ཁེ་བཟང་ཟེར་ན་རེད། ད་རིན་པོ་ཆེ་གི་ཅིག་ཐུགས་ཐག་བཅད་ནས་རྒྱ་ཡིག་སྦྱངས་བྱས་ནས་བཙོན་ཁང་ནས་ཕྱིར་འོང་ད་རེད། རྒྱ་སྐད་ད་རྒྱ་ནང་བཞིན་རྒྱག་གི་འདུག་ཟེར་དེ་འདྲའི་གོ་མྱོང་། དེ་འདྲའི་རེད། རྒྱ་སྐད་ད་ཁོ་ད་རྒྱ་ཆོ་ཁུ་ཆོ་ལབ་རྒྱུ་གི་དེ་མན་ཌ་རིན་ད་ཡག་ཐག་ཆོད་རྒྱག་ཆེན་གི་རེད། གསུང་ཆེན་ཐུབ་གི་རེད། རེད་རེད། ད་དེ་ཅང་ཙེ་མིན་དེ་ད་ཐེངས་དང་པོ་ཐུག་དུས་ཅང་ཙེ་མིན་གི་ད་ཟེར། ཁྱོད་རྒྱ་སྐད་ང་ལས་ལྷག་ཡག་པོ་འདུག་ཨ་ཟེར། ལགས་སོ། རེད། ད་ངས་དེ་ཟིག་ཅིག་མར་ར་འགྲོ་ཡ་ན་ཨ་ནི་ཕྱི་ལོ་1979་ལོ་ད་ཏེང་ཞའོ་ཕིང་གི་རྩ་བའི་ཆ་ནས་རྒྱ་ནག་ག་ཅིག་ཕྱི་ཕྱོགས་ག་སྒོ་མོ་ཕྱེ་ཡ་སྲིད་ཇུས་གུ་ཡངས་ཅིག་བཏང་བ་རེད། དེ་བཏང་ནས་ད་རིན་པོ་ཆེ་གཅིག་པུ་མ་རེད། བོད་ཀྱི་ཅིག་བཙོན་པ་པཎ་ཆེན་རིན་པོ་ཆེ་ཚོས་བཙོན་པ་མང་པོ་ཅིག་ད་ལྷོད་ཡ་རེད་བ། རེད་མོ། ཨ་ནི་ད་ལྷོད་དུས་སྒང་ཨ་ནི་རིན་པོ་ཆེ་ད་དེ་དུས་སྒང་ལ་གི་ཅིག་བཙོན་ཁང་ནས་ལྷོད་དུས་སྒང་ད་ཕྱི་ལོགས་བཙོན་ཁང་ནས་ཡོང་དུས་གི་ཅིག་ཐུགས་ཀྱི་ཚོར་བ་ཟེར་ན་རེད། ཨ་ནི་མི་མང་ང་མཇལ་ཡ་དང་དགོན་པ་ནང་ཕེབས་དུས་སྒང་ཨ་ནི་རིན་པོ་ཆེ་གང་འདྲ་ཅིག་དགོངས་འདུག་ད་ཁོས་དེ་འདྲ་ཅིག་བསམ་མེད། ད་ལོ་མང་པོ་བཙོན་ཁང་ནང་བསྡད་རེད། ཕྱི་ལོགས་ཅིག་སླེབས་དུས་དཔེ་ཡུལ་ཁམས་ཆ་ཚང་ཆ་མེད་འདྲ་བོ་ཆགས་བསྡད་ཤག་ཟེར། ད་ཁོ་རིག་གནས་གསར་བརྗེ་འདྲ་བོ་བྱུང་འདུག་རྒྱུ་དེ་ཤེས་གི་ཡོད་མ་རེད། རིག་ཡོད་མ་རེད། ཤེས་གི་ཡོད་མ་རེད། རིག་གནས་གསར་བརྗེ་ཆེན་པོ་གཅིག་པོ་མ་རེད། དེ་སྔ་ན་ལས་འགུལ་རྒྱ་གི་ལས་འགུལ་མང་པོ་སྤེལ་ར། བོད་ས་ཆ་ནས་མང་པོ་སྤེལ་རྒྱུ་དེ་ཆ་ཚང་ཤེས་གི་ཡོད་མ་རེད། ཕྱི་ལོགས་སླེབས་དུས་ཙམ་པ་བྱུང་ནས་རྦད་དེ་སྤྱི་ཚོགས་དེ་མི་རིགས་ཁོ་རང་ཅིག་ཉིན་དང་རྗེས་ལ་སོགས་རྦད་དེ་ལོག་ཟེར་ཚར་བསྡད་ཤག་ཟེར། དེ་སོང་། དེ་འདི་ངས་དང་དྲན་གི། ཁོང་79་ལོ་བཙོན་གྲོལ་ཐོབ་ནས་ཕྱི་ལོགས་ཕེབས། དེ་ནས་ཕ་ཡུལ་ཕེབས་དགོས་གི། ཕ་ཡུལ་ཕེབས་ནས་ལམ་བར་ནས་ང་དེ་དུས་ལོ་ཆུང་གི། ཐེངས་ངི་ཆོ་སྡེ་བ་གི་བཅད་ཐུབ་བརྒྱབ་ནས་སྡེ་བའི་ངི་ཆོ་སྡེ་བའི་མདུན་ན་ཕེབས་ནས་ཁོ་བཞུགས་ནས་ང་རང་ཚོ་གསུང་བཤད་གནང་ནས། དེ་ཁོང་རིན་པོ་ཆེ་མཇལ་དུས་ང་ཆུང་དུས་ཆུང་དུས་མཇལ་དུས་ཐེངས་དང་པོ་དེ་དེ་ཡིན། རེད། རེད། ད་རིན་པོ་ཆེ་གི་ཅིག་མཛད་པ་མང་པོ་ཅིག་ཡོད་རེད། བཙོན་ཁང་ནས་ལྷོད་ཚར་ནས་ད་བླ་བྲང་དགོན་པའང་ཡར་རྒྱས་བཏང་ར་དེ་འདྲའི་དོན་དག་མང་པོ་ཅིག་ད་བྱུང་ཡོད་རེད་བ། ད་དེ་དུས་སྒང་དེ་ལ་ཅིག་བོད་ཀྱི་མཁས་པ་མང་པོ་ཅིག་ར་བཙོན་ཁང་ནས་ལྷོད་ཡོད་རེད། ཨ་ནི་བོད་ཀྱི་སྐད་ཡིག་ར་ད་ཆོས་ར་ཚང་མ་ཉམས་ཆག་མང་པོ་ཅིག་བྱུང་ཡོད་རེད་བ། རེད་མོ། དེ་དུས་སྒང་ད་རིན་པོ་ཆེ་གི་ཅིག་ཡང་ཐབས་མཁས་ཐུགས་རྗེ་ཟེར་ན་རེད། དགོན་པ་སྐྱོང་ཡ་དང་དེ་དང་མཉམ་དུ་ཡང་རྒྱ་ནག་གི་གཞུང་གི་འབྲེལ་བའི་ད་པཎ་ཆེན་རིན་པོ་ཆེ་ར་ཁོ་ཚོ་མཉམ་དུ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། པཎ་ཆེན་སྐུ་ཕྲེང་གོང་མ། ད་འདི་རེད་དེ། ད་ངས་འདི་སྤྱི་ཚོགས་རིག་པ་གི་སྒང་ནས་བལྟས་ཡོང་ན་བོད་ཀྱི་དེ་རིག་གནས་གསར་བརྗེ་ཆེན་པོ་གི་མཇུག་ཏག་ཏག་པ་ར། ད་དེ་ཁུལ་དུ་བོད་ཀྱི་སྤྱི་ཚོགས་དེ་དུས་ཙམ་པ་སྤྱི་ཚོགས་ཀྱི་སྒྲོམ་གཞི་འཐོར་བསྡད་ཅིང་། རང་རང་གི་སྐད་ཡིག་དེ་ཡི་གེ་དེ་བེད་སྤྱོད་མེད་པ་ཆགས་བསྡད་ཅིང་། སྤྱི་ཚོགས་ཀྱི་འབྲེལ་ལམ་དེ་ད་ལྷ་སྡེ་མི་སྡེ། བླ་མ་དཔོན་པོ་ཚང་མ་གི་བར་གྱི་འབྲེལ་ལམ་དེ་ཆད་བསྡད་ཅིང་། སྤྱི་ཚོགས་འདི་ཅིག་ཏག་ཏག་བསྡད་གི་མེད་རྒྱུ་དེའི་གནས་སྟངས་དེ་ཡོང་ན་ཡོད་སོང་རེད། ད་ཁོང་གི་མཁྱེན་ནས་དེ་པཎ་ཆེན་རིན་པོ་ཆེ་རེད། ཁོང་ཉིད་80་ཐམ་པ་ལོ་ལན་ཀྲུའུ་ནས་ཐུག་དུས་སྐབས་དེ་ཐོག་མར་ཁོང་ཉིད་ཀྱིས་དེ་བཀའ་མོལ་གནང་འདུག་ཨ། ནི་དེ་ཁོང་ཉིད་ཀྱིས་ད་འུ་གཉིས་ཁྱོད་བཙོན་ཁང་ནང་བཞུགས་རེད། ང་མཛེས་རེད། ང་གཉིས་ཀྱིས་དེ་མགྲོན་ཁང་ནང་ནས་ཁོ་གཉིས་ཉིན་གཅིག་མེད་ས་ནས་དེ་ཁོ་ལ་ཕུད་བཏང་ནས། ད་ཁོ་གཅར་རྡུང་བྱས་ནོ་གི་རྨ་ཁ་དེ་སུ་ལ་མང་ཉུང་སུ་ལ་མང་ཉུང་ན་ཉུང་དེ་ཞིབ་བསྡུར་བྱས་ནས་ཟེར། ཁོ་གཉིས་དེ་ཅན་ཤིམ་ནས་དེ་ཁོ་གཉིས་ཀྱི་ཞུ་བཅོ་ཟེར། རེད། དེ་རྗེས་ནས་ད་ཁོང་གཉིས་ཀྱི་ད་བཀའ་མོལ་རིམ་གྱིས་གནང་ས་རེད། དེ་གི་བཀའ་མོལ་གི་ནང་ནས་གཙོ་བོ་དགོན་པ་གི་འདི་ཕྱིར་སླར་གསོ་ཆི་རེད་དགོས་ནས་ན་དེའི་ནང་བཀའ་མོལ་ཞིབ་ཕྲ་གནང་ས་རེད། དེ་བཀའ་མོལ་དགོན་པ་སླར་གསོ་བྱེད་དགོས་ལས་ཀ་དང་པོ་དེ་དགོན་སྡེ་སོ་སོ་གི་བླ་མ་ས་གནས་གི་བླ་མ་དེ་ཐུགས་ཐག་བཅད་རེད། བསྐོ་འཇོག་བྱེད་རྒྱུ་དེ་གདན་ས་བསྐོ་རྒྱུ་གཙོ་བོ་རེད། དེ་ནས་དེའི་ནང་ཤུགས་རྒྱབ་འདུག་བ། དེ་གཅིག་བྱས། དེ་ནས་ཁོ་གི་ས་གནས་སོ་སོ་རྩྭ་ས་རྩོད་གླེང་གི་དེ་གྱོད་རྙིང་དུ་མང་མང་ང་ལྷག་བསྡད་རྒྱུ། ས་གནས་ཀྱི་མི་རིགས་ནང་ཁུལ་གྱི་འགལ་བ་རེད། དེ་ཅིག་མང་ཡོད་རྒྱུ་ལྷག་བསྡད་རྒྱུ་དེ་མཐོང་ད་ནི་པཎ་ཆེན་རིན་པོ་ཆེས་འདི་ས་ཆ་ཡར་མར་ནས་རྩྭ་ས་རྩོད་གླེང་གི་གྱོད་རྙིང་མང་ང་ལྷག་བསྡད་རྒྱུ་འདི་གཙང་མ་ཅིག་བཟོ་ཤོག་དེ་གཅིག་བྱས། དེ་བླ་མ་སྤྲུལ་སྐུ་ཆུང་ཆུང་ཚང་མ་གདན་ས་བསྐོས་བཞག་དེ་ནས་ཐོག་མར་ཁོ་གི་སྒར་གྲོང་གཉིས་ཀྱི་འབྲེལ་ལམ་དེ་སླར་གསོ་བྱེད་བྱ་འདུག་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཅིག་བོད་ཀྱི་ཆོས་སྒོ་ཞེས་པའི་དགོན་པ་བསྐྱར་གསོ་བཏང་ཡ་དང་། ཨ་ནི་བོད་ཀྱི་སྐད་ཡིག་ད་ག་ནང་བཞིན་གྱི་ད་ང་ཚོ་མང་ཚོགས་ཀྱི་ནང་ན་ཅིག་གཅིག་གཅིག་ལ་ཅིག་རྩོད་པ་ཡོད་པ་དེ་ཚོ་འདུམ་འགྲིག་བྱས་དུས་གང་ལྟར་མཛད་རྗེས་དང་རབ་དང་རིམ་པ་མང་པོ་ཅིག་བཞག་ཡོད་པ་རེད་བ། རེད་མོ། ད་ཡིན་ན་ར་པཎ་ཆེན་རིན་པོ་ཆེ་ནི་དེ་འདྲའི་ལས་ཀ་བྱེད་གི་ཅིག་གི་ཕྱག་ལས་གནང་གི་གནང་གི་ཕྱི་ལོ་1989་ལོ་ནས་གློ་བུར་དུ་ད་དགོངས་པ་རྫོགས་པ་རེད། རེད་མོ། ད་དེའི་རྗེས་ནས་ནི་ཡང་སྲིད་ཀྱི་སྐོར་ལ་དོན་དག་མང་པོ་ཅིག་ཡོད་རེད། ཐེངས་དང་པོ་ཅིག་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་དུས་སྒང་ལ་ཨ་ནི་རིན་པོ་ཆེ་གིས་ག་རེ་གསུང་གི་འདུག་དེའི་སྐོར་དེ། ཁོང་གིས་དེ་གསུངས་སོང་། དེ་དུས་ཁོ་བཀྲ་ཤིས་ལྷུན་པོ་ན་ཡོད་རེད། དེ་སྐབས་དེ་ཚོགས་ཐོག་ད་པཎ་ཆེན་སྐུ་ཕྲེང་བཞི་བ་ནས་དགུ་བ་བར་གྱི་སྐུ་གདུང་དེ་གཅིག་བཞེངས་ནས་གཅིག་ཏུ་བསྒྲིལ་ནས་བཞེངས་ནོ་དེའི་འགྲུབ་དོན་གང་། དེ་དུས་ད་མདོ་དབུས་ཁམས་གསུམ་གྱི་བླ་མ་ཆེ་ཆུང་ཚང་མ་ཕེབས་བསྡད་པ་རེད། དེ་ནས་རང་སྐྱོང་ཁུལ་དང་རང་སྐྱོང་རྫོང་གི་འགོ་བ་ཚང་མ་ཕེབས་བསྡད་པ་ས་རེད། ད་བོད་ཀྱི་ཅིག་སྟོབས་ཤུགས་ཡོད་ལ་མེད་ན་མྱི་སྣ་གི་ནང་ནས་ཚང་མ་འཛོམས་ཏེ། དེའི་ནང་དེ་སྐྱབས་མགོན་དེ་པཎ་ཆེན་རིན་པོ་ཆེ་གིས་དེ་གསུངས་བཞག་འདུག་དེ་དུས་ཧུའུ་ཅིན་ཐའོ་སྐྱབས་ན་ཡོད་ས་རེད། དེ་ཁོང་གི་གསུང་རྒྱུ་ཅིག་གསུང་བཤད་མཐའ་མ་དེ་དཔེ་ཤུགས་ཆེན་པོ་ཡོད་རྒྱུ་དེ་དུས་སྐབས་དེ་ཡིན་ས་རེད། ཁོང་གིས་དེ་གསུངས་འདུག་ང་ཚོ་ལོ་ངོ་འདི་ར་ཟིག་གི་ནང་ད་ལྟ་ཕྱིར་འདང་འདྲ་བོ་རྒྱག་ཡི་དེ་ཡོང་བ་ཡིན་ན། ང་ཚོའི་ལག་ནས་ང་ཚོས་ཡར་རྒྱས་བཏང་ཡོད་པ་དེ་བལྟས་ན་ང་ཚོའི་ལག་ནས་ཤོར་ཡོད་རྒྱུ་མང་ང་ཕྱིན་བཞག་འདུག་དེ་ནས་ང་ཚོ་སྤྱི་ཚོགས་རིང་ལུགས་ཀྱི་བོད་ལྗོངས་གསར་བ་འཛུགས་སྐྲུན་བྱེད་དགོས། ཡིན་ན་སྤྱི་ཚོགས་རིང་ལུགས་ཀྱི་བོད་ལྗོངས་གསར་བ་དེ་བོད་ཀྱི་ཁྱད་ཆོས་དང་མཐུན་པའི་བོད་ལྗོངས་གསར་བ་ཡིན་དགོས་ནི་མ་གཏོགས། བོད་ཀྱི་ཁྱད་ཆོས་མེད་རྒྱུ་གི་སྤྱི་ཚོགས་བོད་ལྗོངས་གསར་བ་ཡིན་ཆོག་གི་མེད་ཟེར་རེད། དེ་སོང་དེ་ནས་དེའི་བར་དེ་ད་ཧུའུ་ཅིན་ཐའོ་སྐབས་དེ་བོད་རང་སྐྱོང་ལྗོངས་ཀྱི་འགན་འཛིན་ར། སྤྱི་ཁྱབ་དྲུང་ཆེ་རེད་བ། ཆབ་སྲིད་སྤྱི་ཁྱབ་དྲུང་ཆེ་དང་ཁོ་གི་པེ་ཅིང་གི་མི་སྣ་གནད་འགག་ཟིག་ཁ་པར་བཏང་བ་ཟེར། ད་འདི་བོད་འདི་མ་འོངས་པ་ན་ང་ཚོའི་ལག་ནས་ཟིན་ཡ་ལ་སྟངས་འཛིན་བྱེད་ཡ་ལ་ཁག་པོ་ཡོང་ས་རེད། ད་སྐྱབས་མགོན་རིན་པོ་ཆེ་གིས་འདི་ད་ཁི་ཆི་ཏཱ་ལའི་བླ་མ་ལབ་གི་ར། ཏཱ་ལའི་བླ་མ་རེད། ཏཱ་ལའི་བླ་མ་གིས་ཧི་མ་ལ་ཡའི་རི་གི་ཕ་རོལ་ནས་ཅིག་བྱས། པཎ་ཆེན་བླ་མ་གིས་རི་གི་ཚུ་རོལ་ནས་ཅིག་བྱས་ཡོང་ན་མ་འོངས་པ་ན་ང་ཚོ་འདི་སྟངས་འཛིན་བྱེད་ཡ་ལ་ཁག་པོ་ཡོང་ས་རེད། འདི་ཅིག་ཐབས་ཤེས་ཅིག་འཐེན་དགོས་ཀྱི་རེད་དེ་གསུངས་ས་རེད། དེ་ཁ་པར་ནང་པེ་ཅིན་ན་དེ་ཤེས་ཡོད་ས་རེད་ཁོ། རེད་རེད་རེད། དེ་ཤེས་ནས་ད་དེ་ཕ་རོལ་ནས་ད་ཁོ་ཁ་པར་རྒྱག་ས་བོ་དེ་ཁོ་བཀོད་པ་འཐེན་ནས་ད་འདི་བཤད་ཆོག་དེ་རེད། དེ་མོ་ཟེར་ཡོད་ས་རེད། རེད། ད་ང་ཡང་དུས་ཚོད་ཞེ་དྲག་མི་འདུག་གཙོ་བོ་གལ་ཆེན་པོ་ཁ་ཤས་ཅིག་གི་སྒང་འགྲོ་དགོས་ཀྱི་འདུག་ད་གཙོ་བོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་ནོ་གི་རྗེས་ནས་ད་ཕྱི་ལོ་1995་ལོ་ལ་ཨ་ནི་སྐུའི་ཡང་སྲིད་ཅིག་ད་དགེ་འདུན་ཆོས་ཀྱི་ཉི་མ་ཟེར་ནས་རྒྱལ་བ་རིན་པོ་ཆེ་གི་ཅིག་གསལ་བསྒྲགས་བྱས་ནས་ངོས་འཛིན་ཅིག་བྱས་ཡ་རེད། དེ་དང་དེ་འདྲ་ནས་རྒྱ་ནག་གཞུང་གི་རྒྱལ་མཚན་ནོར་བུ་ཟེར་ཡ་ཅིག་ཡང་བསྐོ་བཞག་བྱས་ནས་ད་དཀའ་ངལ་ཅིག་བྱུང་བ་རེད་བ། སྐབས་དེ་ལ་ད་དཀའ་ངལ་མང་པོ་ཅིག་བྱུང་ནས་ཨ་ནི་རིན་པོ་ཆེ་དེ་ལ་འབྲེལ་བ་ཞེ་དྲག་ཡོད་པ་རེད། དེ་དུས་སྒང་ལ་པེ་ཅིན་ནས་ཚོགས་འདུ་ཅིག་ཚོགས་ནས་ད་རྒྱལ་བ་རིན་པོ་ཆེ་གསལ་བསྒྲགས་བྱས་ནོ་གི་རྗེས་ནས་ཨ་ནི་ཅིག་བླ་མ་80་དེ་འདྲ་ཅིག་ཚོགས་ནས་དེ་དུས་སྒང་ལ་ཚོགས་འདུ་དེའི་སྒང་ལ་རིན་པོ་ཆེ་ཕེབས་ཡོད་རེད་ཡོད་མ་རེད། ཡོད་རེད། དེ་དུས་ག་རེ་གསུངས་ཟེར། དེ་དུས་སྒང་ནས་རིན་པོ་ཆེ་གི་ངོས་ནས་ད་དེ་ རྒྱ་ནག་གཞུང་གི་གསལ་བསྒྲགས་བྱས་ཅིག་ཐུགས་ཐག་བཅད་ན་འགྲིག་གི་མ་རེད་ཟེར་ནས་དེ་ངོ་རྒོལ་འདྲ་བོ་ཅིག་བྱས་ཡོད་ས་རེད་བ། རྒྱ་ནག་གཞུང་གི་བཤད་སྟངས་དེ་ན། དེ་བརྒྱུད་རིམ་འདི་མོ་རེད་བ། དེ་འཇག་ངས་ཅིག་དེ་ཅིག་བཤད་ན་བསམ་སོང་། 89ལོ་པཎ་ཆེན་རིན་པོ་ཆེ་ཞིང་ཕེབས་དུས་པེ་ཅིང་ཁུ་ཆོ་རང་གི་མྱ་ངན་ཚོགས་འདུ་ཞིག་ཚོགས་པ་རེད། ཚོགས་འདུ་གྲོལ་ནས་དེའི་གྲོལ་ཁ་ལ་མོ་ད་ཅང་ཙེ་མིན་གྱི་སྐབས་དེ། ཨ་ལགས་འཇམ་གུང་ཐང་རིན་པོ་ཆེ་དང་དྲིས་ཡོད་ས་རེད། ད་ཁྱོད་སྤྲུལ་སྐུ་གི་དོན་པཎ་ཆེན་རིན་པོ་ཆེ་ཞིང་ཕེབས་པ་རེད། ད་ནི་ཁོང་གི་སྤྲུལ་སྐུའི་དོན་ཁྱོད་བསམ་འཆར་འདྲ་ཅང་བཤད་ཡ་ཡོད་ན་ཟེར། དྲིས་ནས་ཁོ་གི་ཚོགས་འདུ་དེའི་སྒང་ད་ནི་མྱ་ངན་ཚོགས་འདུ་མ་གྲོལ་གོང་ད་ཁོང་གིས་ད་གསུངས་པ་རེད། ང་པཎ་ཆེན་རིན་པོ་ཆེ་རྒྱལ་གཅེས་ཆོས་གཅེས་ཅན་ཟིག་དགོས་ཟེར། ཁོ་དག་མ་ཟིག་དགོས་ཟེར། རྫུན་མ་མི་དགོས་ཟེར། ཡང་གཉིས་མི་དགོས་ཟེར། དེ་ཡིན་ཙང་ཡིན་གཅིག་མིན་གཅིག་འདི་རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་གཅོད་དགོས་མ་གཏོགས་མྱི་གཞན་པ་གིས་ཐུགས་ཐག་བཅད་ན་ཁོའི་ཐོབ་ཐང་ཁོ་རང་ཡོད་མ་རེད། མྱ་ངན་ཚོགས་འདུ་སྒང་ནས་དེ་སོང་དོན་ཚན་གསུམ་པ་ཅན་གསུམ་ཅན་པོ་དེ་རིགས་སྐབས་དེ་སོང་བ་རེད། དེ་ནས་ཚོགས་འདུ་ཙང་ད་བར་རུ་ནས་དེ་བྱུང་ས་རེད། ཐུགས་ཐག་བཅད་དེ་ནས་རྒྱ་ནག་གི་ར་ད་ཕྱི་ལོགས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་བཅད་བཞག་འདུག་དེ་ངོས་ལེན་མེད་ཟེར་རེད། ད་ཚོགས་འདུ་ཚོ་བསྐོང་ཟེར་བ། ཚོགས་འདུ་བསྐོང་ནས་ཚོགས་འདུ་དེ་སྒང་ཁོང་ཕེབས་དུས་ད་ཁོ་གི་ཡང་ཡོད་པ་ཚང་དུ་ཟེར་ཡོད་ས་རེད། ད་ཁྱོད་དང་ལོ་ཆུང་གི་དེ་དགོན་མ་ལག་རྒྱ་རེ་རྒྱ་ཡོད་རེད། དགོན་པ་གཏོང་མི་ཐུབ་ཐུབ་སྐྱོང་དགོས་རེད། ཁྱེད་ཁོ་རང་ཚོ་ཅིག་འགྲིག་པོ་འཕྲོད་པོ་ཅིག་བྱས་ཤོག་ད་ང་ལོ་རྒན་པ་ཆགས་བསྡད་ཤག་གི་དེ་འདྲ་ཞུ་ཞུ་ཅང་འཕྲོད་པོ་བྱེད་གི་མིན་ཚེ། གདོང་ལེན་ངས་བྱེད་དགོས། ཁྱོད་སེམས་ཁྲལ་མ་ཡེད་ཚེ། དེ་ཚོགས་འདུ་ནང་འགྲོ་ནས་ཡང་ཡོད་པ་གང་ན་ཞུ་ས་རེད། དེ་ཚོགས་འདུ་སྐབས་ད་ཁྱེད་ཁོ་རང་ཚོ་ག་རེ་འདོད་པ་འདི་ལྟར་སོང་ས་རེད། ཁོང་ལ་ཆེས་ཤོག་ཚེ་ད། དེ་ནས་ཅི་ཧོང་ད་ང་ལོ་70ཞིག་སླེབས་ཏེ་ཤག་ཅུང་ཁོ་ན་ཡང་བསྐྱར་འགྲོ་ཡོད་འདོད་པ་མེད་ཟེར་ཁོས་ལྟ་སོང་ཡོད་ས་རེད། དེ་རེད། ད་དེའི་གཞུག་ནས་ནི་ད་རྒྱལ་བ་རིན་པོ་ཆེ་གི་དགེ་འདུན་ཆོས་ཀྱི་ཉི་མ་གསལ་བསྒྲགས་བྱས་ནོ་རྗེས་ནས་རྒྱ་ནག་གཞུང་གི་དཔེ་དེ་དག་གནམ་ས་མགོ་ཐོག་ལོང་བ་དང་འགྱུར་བ་ཞིག་བཏང་བྱས་ནས་ནི་ཡིན་གཅིག་མིན་གཅིག་སྤྲུལ་སྐུ་ཐུགས་ཐག་གཅོད་ཡ་དེ་ནི། ད་ཇོ་བོ་རིན་པོ་ཆེ་གསེར་འབུམ་དཀྲུག་དགོས་གི་ཟེར་ནས་དེ་འདྲའི་གི་མཛད་སྒོ་ཅིག་ཚོགས་ཡོད་རེད་བ། བླ་མ་མང་པོ་དེ་འདྲ་བྱས། དེ་དུས་རིན་པོ་ཆེ་ཡར་ཕེབས་ཡོད་མ་རེད་བ། གུང་ཐང་རིན་པོ་ཆེ་ད་སྐུ་སྙུང་གི་འདུག་ཟེར། དེ་སྐོར་ངོ་སྤྲོད་བྱས། རིན་པོ་ཆེ་གི་དངོས་གནས་གི་སྐུ་སྙུང་བ་རེད་བས། ད་དེ་ལ་ཅིག་གཡོལ་ཡ་གི་ཆེད་དུ་རེད་ཡང་། དེ་ཁོ་གཡོལ་ཡ་དེ་དུས་པེ་ཅིང་ད་ངས་བཤད་གོ་ནོ་ཚོགས་འདུ་ང་བཙོན་ཁང་ནང་ཡང་བསྐྱར་འགྲོ་འདོད་མེད་ཟེར་གྱི་དེའི་དེ་ནས་ཁོ་ཅིག་དེ་ཟེར་ན་བཙོན་ཁང་ནང་ཡང་བསྐྱར་ཅིག་འཇུག་ཉེན་ཁ་འཕྲད་རེད། དེ་ནས་ཁོ་དེའི་སྐབས་དེ་ཀྲུང་དབྱང་ཐོན་ཀྲན་པུའུ་གི་པུའུ་ཀྲང་དེ་ཝང་ཀྲུའུ་གོ་ཡིན། ཁོ་གཉིས་འབྲེལ་བ་འཆམ་པོ་ཡོད་རེད། དེ་གི་ལི་ཕིན་ན་དྲིས་ནས་ལི་ཕིན་གིས་བཟུང་ཤོག་ཟེར། འཛིན་བཟུང་བྱེད་ཤོག་ཟེར། དེ་ནས་ཝང་ཀྲུའུ་གོ་གིས་དེ་ཅིག་སྟབས་བདེ་འུ་ཆགས་ཡོད་མ་རེད་ཁོ། ཨ་ལགས་འབྲེལ་བ་འཆམ་པོ་ཡོད་ཙང་དེ་ནས་ཅང་ཙེ་མིན་ན་ཅིག་དྲིས་ཡོད་ས་རེད། ད་འདི་འདྲ་ཚོགས་འདུ་འདི་འདྲ་བྱུང་སོང་ཟེར། ཨ་ནི་ལི་ཕིན་གིས་འདི་ཟེར་གི། ཙུང་ལི་གིས་འདི་ཟེར་གི། ད་ཅིག་ག་རེ་བྱེད། ང་ཚོས་ག་རེ་བྱེད་གི་ཟེར། ཨ་ནི་ཅང་ཙེ་མིན་གིས་དོན་དག་རྙོག་དྲ་ངོ་མ་སངས་གི་ཡོད་མ་རེད། ད་རྙོག་དྲ་གསར་བ་ཁ་ཤས་མ་རོགས་མ་ཤེས་རོགས། འདི་ཆོག་མེད་ཟེར། ཨ་ནི་ཁོ་དགོང་དག་དེ་གནམ་གྲུ་ཅིག་གི་ནང་དམིགས་བསལ་གི་ལན་གྲུ་བཅའ། ལན་གྲུ་ནས་ཁུ་ཚེ་ཕེབས་ནས་ཁུ་ད་མཚམས་བཞུགས་བཏང་ཟེར། རེད་རེད། རྐང་བཙུགས་ནས་དེའི་བརྒྱུད་རིམ་ཆ་ཚང་ཡོད་ནས་ད་དེ་གི་བསྡད་དང་། དེ་ཁུ་ཚང་གི་རྫུན་མ་བཙལ་རྒྱུ་དེ་བོད་ལ་ཇོ་བོ་འདི་ནས་རབ་བྱུང་གྲུབ་ནས་ཚ་ཕྱི་ལོག་ཚར་གྲོགས་སེ་ཁོ་ཕྱི་ལོག་མ་མཚམས་མ་གྲོལ་ནས་ཕྱི་ལོག་མ་ཕེབས་རེད། རེད། ད་དུས་ཚོད་ཅང་མེད་གི། ད་ནི་ད་རིན་པོ་ཆེ་དགོངས་པ་རྫོགས་པ་འདི་2000ཐམ་པ་ལོ་རེད་བ། ཡེ། ནི་སྐབས་དེ་ལ་ད་དགོངས་པ་རྫོགས་པ་གི་སྐབས་ཀྱི་གནས་སྟངས་དང་དེ་འདྲ་ཅིག་ངོ་སྤྲོད་བྱེད་ན་ད། དགོངས་པ་སྤྱིར་བཏང་ང་99ལོ་གི་ཕྱི་ཟླ་10པ་ཡིན། ཁོ་ཀྲུའུ་ཧའེ་ཕེབས་མར་ཕེབས་ཁ་ངལ་གསོ་རྒྱག་གི་འགྲོ་བ་རེད། ང་ཡོད་དེ་དེ་སྐབས་དེ་ཡོད་ནས་དེ་ཁོ་ལོ་རྗེས་མ་ཡར་ཁ་ཕྱིར་ཡོང་གི་ཡིན་ད་གསུངས་སོང་། ཁྱོད་རང་ཚོ་འདི་རྡོ་སྲིབ་ནས་བསྡད་མ་འཇོག་ཕྱིར་ཡར་ཁ་ཅི་རྩྭ་ཐང་ན་ཡོད་ན་རེད་ད་གསུངས་སོང་ང་། ཨ་ནི་ཁོ་ལ་ཚེ་ངས་ང་ཚོས་དེ་སེམས་མ་དེ་བཅངས་ཡོད་རེད། ཡར་ཁ་ད་ཕེབས་ཀྱི་རེད་ཟེར། ཨ་ནི་ལོ་དེ་ལོ་སར་གི་ཚེས་པ་5གི་ཉི་མ་ད་ཕྱིར་ལན་གྲུ་ཡང་གློ་རྒྱག་གི་ཕེབས་སོང་། སྐུ་སྙུང་གཞི་ཇེ་ལྗིད་པ་སོང་ནས་དང་། དེ་བྱས་ཨ་ནི་ལོ་སར་གི་13ཉི་མ་ཁོ་གི་འཁྲུངས་སྐར་དྲན་ང་ཚོ་ཁོང་ཚོ་གི་འཁྲུངས་སྐར་གི་ཉིན་མོ་དེ་འདི་ན་ཞིག་བཅར་རྒྱུ་གི་གོ་སྐབས་ཐོན་ནི་ར་དེ་ད་སྐུ་སྙུང་ཆུ་ཁོང་ཚོ་ལྗིད་མོ་བཅར་ཐུབ་མ་སོང་། ཨ་ནི་24གི་ཉི་མ་ཡར་བླ་བྲང་དེ་ཕེབས་ནི་རེད། ཧོར་གཙང་ཤོག་མགོ་ནས་བཟུང་སྟེ་བླ་བྲང་བར་དུ་ལམ་བར་ན་མང་ཚོགས་ཀྱི་དེ་གོ་ས་རེད། མང་ཚོགས་ཀྱི་ལག་ཁ་བཏགས་བཟུང་ནས་སོང་རེད། བླ་བྲང་བར་དུ་ཧོར་གཙང་ཤོག་མགོ་ནས་བླ་བྲང་བར་དུ་དཔེ་སོང་རེད། དཔེ་བྱོན་རེད། བསུ་བ་ཕེབས་བསུ་བྱས་རེད། ཕེབས་བསུ་ཟེར་ན་ག་རེ་སྐུ་གདུང་ཟེར་གི་རེད། མ་རེད། ད་སྐུ་སྙུང་གོ་ཡོད་ར། སྐུ་སྙུང་གོ་ནི་གང་གྲོངས་ཡ་དེ་གང་ནས་གྲོངས་རེད། གྲོངས་རྒྱུ་བླ་བྲང་གི་གྲོངས་རེད། ཨ་ལེ་ལ་ལ། གྲོངས་རྒྱུ་བླ་བྲང་གི་གྲོངས། ད་སྐུ་སྙུང་གཞི་ནི་རེད། དེ་གི་ད་བླ་བྲང་ཕེབས་དགོས་ཟེར་ནས་ཕེབས་ནི་རེད། རེད། ད་ང་གཉིས་དུས་ཚོད་ཅང་མེད་གི། རྩ་བའི་ཆ་ནས་ད་རིན་པོ་ཆེའི་སྐོར་ལ་སོང་བཀའ་མོལ་བྱེད་ཡ་མང་པོ་འདུག་ཨ་ནི་ད་གུང་ཐང་རིན་པོ་ཆེ་གི་མཛད་རྣམ་སྲིད་པ་རྒུད་པའི་ཆོ་འཕྲང་ཟེར་ཡ་དེབ་འདི་དཔེ་མཛོད་ཁང་ནས་འགྲེམས་སྤེལ་བྱས། དེབ་འདི་ཡང་ཅིག་ད་ང་ཚོ་གཟུགས་བརྙན་ཁང་གི་དེབ་འདི་ཀློག་སྙིང་བྲོ་ན་ག་བ་ནས་རག་གི་རེད་དེབ་འདི། ད་ང་འབྲེལ་བ་བྱས་ན་ངས་ང་ད་1000 མ་ཞིག་དཔར་ཡོད་མ་རེད། 500 དཔེ་མཛོད་གི་ཉར་དུ་བཙོང་གི་ཡོད་རེད། 500 ངས་རང་གི་བཀྲམ་གི་ཡོད་རེད། དཔེ་མཛོད་ལ་འབྲེལ་བ་བྱས་ན་ར་ལག་ཡོང་གི་རེད། ང་འབྲེལ་བ་བྱས་ན་ར་ལག་རེད། ཨ་ལེ། རྡ་རམ་ས་ལ་དཔེ་མཛོད་ཁང་ཞིག་ཁྱེད་རང་ཡིན་ཤག་དེ་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་འབུམ་རམས་པ་རྒྱལ་ལོ་ལགས་ཀྱིས་གུང་ཐང་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཡ།